ད་ལྟ་བར་དུ་གླེགས་བམ་གསུམ་ཁྱོན་བསྡོམས་1620་པར་སྐྲུན་བྱས་ཚར་བཞག་ཨ་ནི་ད་ད་ལྟ་ཡིན་ནའི་ཕ་གི་རི་ནང་བཞིན་སྤུངས་བཞག་ད་མང་ཆེ་བ་དེ་ཕྱི་རྒྱལ་བ་ཚོས་གཟིགས་ཀྱི་འདུག་ཨ་ནི་ཡུལ་མི་སློབ་ཕྲུག་ཚོས་གཟིགས་ཀྱི་འདུག་ཨ་ནི་བོད་པ་ཚོས་གཟིགས་མཁན་ད་ཞེ་དྲག་དཀོན་པོ་རེད་བཞག་ཨ་ནི་ད་ག་འདྲ་འདི་ཚོ་བཞག་བཞག་རེད། ད་དེ་རིང་དེ་སྔོན་མ་ཡིན་ན་ངས་དེབ་དང་པོ་དེ་ལ་800་ཅན་རིང་ཚད་བཞག་ཡོད་རེད། འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་དབུ་འབྱེད་སྐབས་ལ་སྒོར་མོ་100་བཅག་བྱས་སྒོར་མོ་700་ལ་བཙོངས་པ་ཡིན། ད་ད་རིང་རིན་ཚད་འདི་ཏོག་ཙམ་ཕོན་ཆེན་པོ་པར་སྐྲུན་ཞུས་པ་ཡིན་ཙང་། སྤྱིར་བཏང་སྒོར་མོ་700་བྱས་སྒོར་མོ་100་ཆུང་བ་བྱས་དེ་རིང་ཨ་ནི་དམིགས་བསལ་གྱིས་སྒོར་མོ་600་ལ་ཕུལ་ཡ་ཡིན། གལ་སྲིད་ཁྱེད་རང་ཚོས་དེབ་འདི་གཟིགས་པ་ཡིན་ན། ང་དེ་དངུལ་འདི་གཞན་པ་གང་ལ་ཡང་བེད་སྤྱོད་བྱེད་ཡ་བསམ་བློ་མེད། ད་ད་ལྟ་གླེགས་བམ་གསུམ་པོ་འདི་བོད་སྐད་དང་ནེ་པ་ལི་ལ་བྲིས་ཡ་འཆར་གཞི་ཡོད། ཨ་ནི་དེའི་ཆེད་དུ་སུ་མི་ཏྲ། སུ་མི་ཏྲ། མོ་རང་དེ་འདྲའི་རྩོམ་སྒྲིག་པ་དེ་འདྲ་རེད། སྙན་ངག་དེ་འདྲའི་བྲིས་གནང་མཁན་དེ་འདྲ་རེད། བྱས་ཙང་། བོད་ཡིག་གི་ཚིག་གྲུབ་ཅིག་ཆ་ཚང་ང་རེ་ད་བྲིས་བྲིས་པ་རེད། ཨིན་ཇི་སུ་སྐད་མ་གཏོགས་གང་ཡང་ཡོད་མ་རེད། ཨིན་ཇིའི་སྐད་ལ་ཁ་སང་ནེ་པ་ལི་སྐད་ལ་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་ཐུབ་ཡ་གི་གནས་ཚད་ཅིག་ལ་ཡོད། ད་ངས་ཡང་དག་ཆ་དང་དེ་ཚོ་ཡག་པོ་མེད་ཙང་མོ་རང་ལ་བལྟས་པ་ཡིན། བྱས་ཙང་ནེ་པ་ལི་གི་ཐོག་ནས་ཡིག་སྒྱུར་འདི་ང་རང་གིས་གནང་ཡ་རེད། ཨ་ནི་ད་རིང་འདི་གཟིགས་རོགས་གནང་། ང་དེ་ག་རེ་ཡིན་ན་དེབ་འབྲི་ཡ་ཁོ་རང་ལ་བེད་སྤྱོད་བྱེད་ཡ་ཡིན། ལགས་སོ། འོ་ཐུགས་རྗེ་གནང་། ལགས་སོ། སློབ་ཕྲུག་ཚོ་ཕེབས་ཤོག་སློབ་ཕྲུག་ཚོ་ཕེབས་ཤོག་ཕེབས་ཤོག་སློབ་ཕྲུག་ཚོ། རྒྱལ་ལུ། ཏེ་ཤུ་ཨ། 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 འཇམ་དབྱངས་བོད་ཀྱི་རིག་གཞུང་། འཇམ་དབྱངས་བོད་ཀྱི་རིག་བྱེད་ལས་ཁང་གི་ཚོགས་གཙོ་ང་བློ་བསྟན་འཛིན་ལགས་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་དེ་རིང་ཙམ་མ་ཡིན་པའི་ལོ་གཅིག་ལ་ཞག་པོ་365་ཡོད་རེད། ཞག་པོ་365་ལས་མི་རེ་རེ་ཚར་གསུམ་གསུམ་ཐུགས་རྗེ་ཆེ་ཞུས་ཟེར་ནས་ཞུས་ཆོག་པ་བྱས་ཞུས་ཡོད་པ་རེད། གང་ཡིན་ཟེར་ན་ང་ཚོ་རིག་གཞུང་གཅེས་འཛིན་ཁང་གི་དམིགས་ཡུལ་འདི་ད་གིན་ང་ཚོའི་དྲུང་ཆེས་གསུངས་པ་ནང་བཞིན་རེད། དམིགས་ཡུལ་ཡང་དག་པ་སྤུས་དག་པོ། རང་ལས་གཞན་གཅེས་པའི་དམིགས་ཡུལ་ཤུགས་ཆེན་པོ་ཞིག་བཟུང་ཡོད་རེད། དེ་ནས་ད་ང་རང་ཚོ་སྲོག་རྩ་དེ་སྐད་དེ་རེད། དེའི་ད་ལྟ་བར་དུ་ཟིན་ཐུབ་པ། སྲོག་རྩ་ཟིན་པ་མ་ཡིན་པའི་གཞན་དག་ཡར་སྤེལ་ཐུབ་པ་དེ་དགེ་རྒན་གྱི་བཀའ་དྲིན་རེད། ང་རང་ཚོ་ལམ་འབྲས་ཀྱི་གཞུང་ལ་ཡ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཆོས་སྐྱོང་ཟེར་གསུངས་ནང་བཞིན་རེད། ང་ཚོ་རིག་གཞུང་གཅེས་འཛིན་ཁང་གི་བླ་མ་ཟེར་ན། ཡི་དམ་ཟེར་ནས། མཁའ་འགྲོ་ཟེར་ནས། དགེ་རྒན་ཟེར་ནས། ད་བཀའ་དྲིན་ཆེ་ཤོས་གཅིག་ང་ཚོའི་རྒན་ཟླ་བ་ལགས་རེད། རྒན་ཟླ་བ་ལགས་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད། ལོ་མང་པོ་ཞེ་པོ་ཅིག་ལ་ཡ་དེ་དགེ་རྒན་གནང་བ་རེད་དེ། ཉི་མ་གཅིག་ཡང་གུང་སེང་བཞུགས་མ་མྱོང་བ་རེད་ད། ཁྱོད་ནི་ཉི་མ་གཅིག་ཡང་བཞུགས་མ་མྱོང་གསུངས་ཟེར། ལོ་20། རྒན་ལགས་ལོ་ག་ཚོད། 24། ལོ་24་ནང་ཉི་མ་གཅིག་ཡང་ནང་ལྷོད་ལྷོད་ཀྱིས་བཞུགས་མ་མྱོང་གསུངས་ཟེར། བྱས་ཙང་དེ་འདྲའི་གི་ཕྱག་ལས་གནང་མཁན་གྱི་ནུས་པ་ཡོད་མཁན་གྱི་མི་དེ་ལ་ཡ། རང་ལས་གཞན་གཅེས་པའི་ལས་ཀ་ཟེར་ཡ་དེ་འདི་འདྲ་ཟེར་གྱི་ཡོད་རེད། ང་རང་ཚོའི་བོད་པའི་གི་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པའི། ང་རང་ཚོའི་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པ་ད་ང་ཚོ་སྔོན་མ་ཡར་ལོ་ཁ་ཤས་ཤིག་སྔོན་ལ་ཡ་བཀའ་བསྡུ་ཁང་གསུམ་གྱི་བརྟན་བཞུགས་ཞུ་སྲོལ་ཡོད་ཡིན་པ། ཁྱེད་རང་རྣམ་པ་ཚང་མས་མཁྱེན་གྱི་རེད། བརྟན་བཞུགས་ཀྱི་ནང་ལོགས་ག་རེ་ཞུས་ཡོད་ཟེར་ན། བཀའ་བསྡུ་ཁང་གསུམ་དེ་བསྡད་པའི་བོད་པ་མང་པོ་ཞེ་ཅིག་ཡོད་དེ། བོད་པས་ཁུངས་དག་པོ་ཅིག་རྒྱབ་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་ཡིན་ནའི་བོད་སྐད་ཡག་པོ་ཞིག་རྒྱབ་ཐུབ་ཀྱི་ཡོད་མ་རེད། འཐུས་ཤོར་ཞེ་དྲག་ཕྱིན་པ་རེད། ད་དེ་ལ་ཡང་ང་ཚོ་སྔོན་མ་ཅིག་ནོར་འཁྲུལ་ཆེན་པོ་དེ་ནོར་འཁྲུལ་ཆེ་བ་རེད། མ་འོངས་པ་ལ་ང་ཚོ་གང་ཐུབ་ཐུབ་སོ་སོའི་གི་སྲོག་དང་ལས་བཅས་པ་དེ་ལ་ཡང་རིག་གཞུང་གི་སྐད་འདི་ང་ཚོས་ཉམས་རྒུད་མ་འགྲོ་ཡ། རྩ་ཆེན་པོ་ཅིག་བརྩིས། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ལྟར་དུ་ང་ཚོ་གཅེས་ནོར་བྱེད་ཀྱི་ཡིན་ཞེས་ང་ཚོས་དམ་བཅའ་གནང་བ་རེད། དམ་བཅའ་ཞུས་པ་རེད། ང་ཚོ་མི་མང་པོ་ཞེ་པོ་ཅིག་གསེར་བརྒྱབ་བྱས་ཡར་ཕུལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་དུས་གང་ཡ། གསེར་གྱི་མཎྜལ་གསེར་གྱི་སྐུ་འདྲ་མི་འདྲ་ཐུ་མི་ཞེ་པོ་ཅིག་ཡོད། ལྟ་དུས་གང་གཟིགས་པོ་ཞེ་པོ་ཅིག་ཡོད། འདི་ཚང་མ་ཕྱག་རྒྱ་ཙམ་མ་ཡིན་པའི་དོན་དམ་པའི་སྐྱབས་མགོན་རིན་པོ་ཆེ་མཉེས་པ་བྱས་པ་དེ་ག་རེ་ཡོད་ཟེར་ན། སོ་སོའི་མི་རིགས་ཀྱི་རྒྱུ་ནོར་དེ་སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་དེ་རེད། འདི་ཡག་པོ་ཅིག་བདག་པོ་རྒྱག་ཐུབ་མཁན་ཅིག་བྱུང་ན། དེ་ནས་ནི་ཡ་མ་ཟད་འདྲ་པོ་ཅིག་བྱས་བྱས་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཆོས་ཡང་དག་པ་ཅིག་ཤེས་ཐུབ་ཀྱི་ཡོད་རེད། བོད་ཡིག་ཡག་པོ་ཅིག་མ་ཤེས་ན་ཡང་ཆུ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 ང་ལ་ཡང་ང་ཚོ་ནོར་འཁྲུལ་བཏང་ཡོང་དགོས། བྱེད་དུས་གང་ལ་ཡ་ཚང་མ་ལས་ནོར་འཁྲུལ་ཕྱིན་བྱས། བྱས་ཙང་ང་ཚོ་སྐད་དང་ཡི་གེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པ་མ་ཟད་པའི་འཛམ་གླིང་ནང་ལ་ཡ་བོད་པའི་ཡི་གེ་ཟེར་ཡ་དང་བོད་པའི་སྐད་ཟེར་ཡ་དངོས་གནས་དྲང་གནས་ངོམ་སོ་ཆོག་པ་ཞིག་རེད་འདུག་ག། ངོམ་སོ་ཆོག་པ་ཞིག་རེད་འདུག་ག་ཟེར་ཡ་དེ་ངས་ཞུ་ཐུབ་ཀྱི་རེད། གང་ཡིན་ཟེར་ན། སྔོན་མ་སྔོན་མ་ང་རང་ཚོའི་བོད་པའི་སྐད་མེད་པ་དང་སན་སྐྲིཏ་སྐད། དེ་ནས་པཱ་ལིའི་སྐད་ཟེར་ཏེ་སྐད་འདྲ་མི་འདྲ་མང་པོ་ཡོད། ང་ཚོའི་དུས་རབས་བདུན་པའི་ནང་ང་ཚོ་བོད་པའི་ཡི་གེ་དེ་སྲོལ་བཏོད་རེད་བ། སྲོལ་བཏོད་དེ་ནས་དུས་རབས་བརྒྱད་པའི་ནང་མང་པོ་ཞེ་པོ་ཞིག་བསྒྱུར་རེད་བ། བསྒྱུར་ད་དེང་སང་དུ་སེ་སན་སྐྲིཏ་ངས་ཡང་ཏོག་ཤེས་ཀྱི་ཡོད་རེད། ང་སྔོན་མའི་སན་སྐྲིཏ་མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་བྱས། བསྡུར་ཡོང་དུས་གང་ལ་ཨ་ལས། སྔ་མའི་སན་སྐྲིཏ་པཱ་ལིའི་ཐོག་འདི་འདྲ་གསུངས་དུས་དེ། འདི་ལས་སྙིང་རྗེ། འདི་ལས་གཟིགས་ཀ། འདི་ལས་ཟབ་པ་དེ་ཡོད་འདུག་ད་ཟེར་ངེས་པ་རྙེད་ཐུབ་ཡོད་དེང་སང་། བྱས་ཙང་ད་ང་ཚོའི་སྐད་དེ་ཞེ་པོ་ཅིག་ཕྱུག་པོ་རེད། ཕྱུག་པོ་ཡིན་པ་དེ་ཡང་ཕྱུག་པོ་ཡིན་པ་ཤེས་དགོས་པ། བྱས་ཙང་འདི་ཞེ་དྲག་གལ་ཆེན་པོ་རེད། དེ་ཡང་སྔོན་མ་སྔོན་མ་དུས་རབས་9་10་11་ནང་ལོགས་ཡ་ང་ཚོ་བོད་ཀྱི་དཔེ་མ་སྲིད་མར་པ་ལོ་ཙཱ་ཟེར་ཏེ། ལོ་ཙཱ་བ་མང་པོ་ཞེ་པོ་ཅིག་རྒྱ་གར་ལ་ལོ་གཅིག་དང་ཟླ་བ་3། ཟླ་བ་9། ཟླ་བ་7། བོད་ནས་དགོན་པ་རྒྱག་ས་ཕེབས་ཡོང་གི་ཡོད་ད་རྒྱ་གར་ལ། ནེ་པཱལ་བརྒྱུད་བྱས་བི་ཀྲ་མ་ཤི་ལ་ནཱ་ལེནྡྲ་དེ་ཞེ་དྲག་སློབ་སྦྱོང་གནང་ཡོད་མ་བི་ཀྲ་མ་ཤི་ལ་སློབ་སྦྱོང་གནང་ག་ཕེབས་ཡོད། ཟླ་བ་མང་པོ་དགོན་པ་བརྒྱབ་སྟེ་དཀའ་ལས་བརྒྱབ་ཕེབས་ཀྱི་ཡོད་རེད། དཀའ་ལས་བརྒྱབ་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཆོས་ཡང་དག་པ་ཚང་མ་བོད་སྐད་ཐོག་བསྒྱུར་ཡོད། ངོམ་སོ་ཆོག་པ་ཕྱག་ལས་གནང་ཡོད། ལོ་ཙཱ་བ་དེ་ཚོ་ཚང་མ་སྐད་རྫིག་པོ་ཡོད་པའི་བཀའ་དྲིན་བྱུང་བ་རེད། དེ་ནས་ལོ་ཙཱ་བ་དེ་ཚོ་བས་རང་ལས་གཞན་གཅེས་པ་དེ་ཅིག་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་བླངས་བྱས་ཕྱག་ལས་གནང་བཞིན་པ་དེ་དེང་སང་དུས་ཚོད་འདི་ཡ་ནཱ་ལེནྡྲ་དུས་རབས་11་ནང་བྷག་ཏི་ཁལ་ཇི་གིས་མེད་པ་བཏང་བ་རེད། ཁ་ཆེ་གིས་མེད་པ་བཏང་བ་རེད། ཟླ་བ་གསུམ་འགོར་བ་རེད་ཟེར་དགོས་རེད། དཔེ་མཛོད་ཞེ་པོ་ཅིག་ཚང་མ་ཚིག་ཡིན་ནའི་ག་རེ་བཀའ་དྲིན་བྱུང་ད་ལྟ་ཡོད་རེད་ཟེར་ན་ང་ཚོ་བོད་པའི་བཀའ་དྲིན་བྱས་ན་སྔོན་མ་མེད་པ་དེ་ཚོ་ཚང་མ་བསྐྱར་གསོ་བྱས་ཐུབ་ཡོད་རེད། ང་ཚོ་མ་གི་འགྲེམས་སྟོན་ནང་ལོགས་ཁྱེད་རང་ཚོ་གཟིགས་ཡོད་རེད། རའུ་ཇི་ཟེར་ཅིག་འདུག་བ། ང་ཚོ་མ་གི་སྡེ་ཚན་ཅིག་ནང་རའུ་ཇི། ཇོར་ཇི་རོ་རིག་དགེ་འདུན་ཆོས་འཕེལ། དེ་ནས་ས་ར་ཅནྡྲ་དཱས། ཨ་ལེག་ཛན་ཌར་ཅོ་མ་ཌི་ཀོ་རེས། འོ་དེ་ཚོ་བོད་ཀྱི་མཁས་པ་འདི་ནང་ལོགས་རའུ་ཇི་གི་རའུ་ཇི་ཟེར་ཡ་དེ་དཔེ་མ་སྲིད་རྒྱ་གར་མཁས་པ་ཆེན་པོ་ཞེ་པོ་ཡོད་རེད། རྒྱ་གར་ཡོངས་རྫོགས་རའུ་ཅན་ཌ་ལ་ཟེར་ནས་ཤེས་ཀྱི་རེད། མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་མཁས་པ་ཅིག་རེད། ད། དེ་གི་ནང་པའི་ཆོས་ཁོ་རང་དམར་ཤོག་ལྟ་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ་མཁས་པ། ཡིན་ནའི་ནང་པ་ལ་ཡ་ཅིག་སེམས་པ་འདྲ་བོ་ཅིག་ཤོར་བྱས་ནང་པའི་ཆོས་དེ་ཡང་དག་པ་ཞེ་པོ་ཅིག་ཡག་པོ་རེད་ཤག་ཟེར་དེ་བྱང་དེ་དགེ་རྒན་ཙམ་ཡ་ག་ལ་ག་ཙམ་སློབ་སྦྱོང་གནང་། ད་ང་འདི་སྦྱང་དགོས་འདུག་འདི་སྦྱང་དགོས་འདུག་ག་པར་ཡོད་གསུང་དུས་དེ་ནས་ཁོ་རང་དགེ་རྒན་དེ་ལབ་གནང་སྟེ་བར་འདི་ཅིག་བྱུང་བ་རེད། དེ་ཚོ་སྦྱངས་པ་ལ་ཡ། ནཱ་ལེནྡྲ་མེད་ཙང་ཚར་བ་ཡིན་ཙང་དཔེ་ཆ་གཞུང་དེ་ཚོ་ཡོད་མ་རེད། ད་ང་ཚོ་སྐད་ང་ཚོ་ཧིན་དི་ཡོད་མ་རེད། སན་སི་ཀྲིཏ་ཡོད་མ་རེད། པཱ་ལི་ཡོད་མ་རེད། ཡིན་མ་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་ན་བོད་ལ་འགྲོ་དགོས་རེད་ཟེར། དེ་བོད་ལ་བསྒྱུར་ཚར་བ་རེད་ཟེར། དེ་ནས་རའུ་ཅན་ཌ་ལ་ཁྱེད་རང་ཚོ་སྟོད་ལ་ས་ཞེ་དྲག་སྐོར་རྒྱག་གི་འདུག་མའོ་རུ་སྐོར་རྒྱག་གི་ཡོད་པ། ཡིན་ན་རའུ་ཅིག་གི་སྐུ་འདྲ་ཅིག་ཡོད་པ་དང་ཕྱག་ཁ་བྱས་པ་ཅིག་འདི་ཉེ་འགྲམ་དེ་དུས་འོ་དེ་ཡི་ བོད་ཚར་བཞི་ཕྱིན་པ་ཡིན། ཚར་བཞི་ཕྱིན་པ་དེ་ནི་བོད་ཀྱི་ས་སྐྱ་གཙོས་པའི་བསྟི་གནས་ཁང་མང་པོ་ཞིག་དེ་བོད་ཀྱི་གཞུང་མང་པོ་ཞིག་ཅིག་རྒྱ་གར་སོགས་གདན་འདྲེན་ཞུས། དེ་ནས་པར་གནང་ནས་ཡང་བསྐྱར་བོད་པའི་སྐད་ནས་སཾ་སྐྲྀཏ། ཧིན་དི་སྐད་བསྒྱུར་བྱས། དེང་སང་དུས་ཚོད་ལ་ཡང་ནང་པའི་ཆོས་ཆ་ཚང་བ་ཞིག་ནཱ་ལེནྡྲ་གི་ཆོས་བརྒྱུད་ཆ་ཚང་བ་ཞིག་ཡང་དག་པར་སློབ་སྦྱོང་བྱས་ཏེ་གོ་སྐབས་ཀྱི་སུས་བཟོས་རེད་ཟེར་ན། བོད་པའི་སྔོན་མ་མཁས་པ་དེ་ཚོས་བསྒྱུར་བཞག་པ། ར་ཧུ་ཇིའི་བཀའ་དྲིན་དུ་བསྐྱར་དུ་ཡང་རྒྱ་གར་ཚོ་གདན་འདྲེན་ཞུས་བྱས་པ་ད་དེང་སང་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ཡིན་ན་མགོན་པོ་ཀླུ་སྒྲུབ་ཟེར་བསམ་གྱིས་མི་ཁྱབ་རེད་དེ། ཕྱག་ལོ་གཅིག་གཉིས་མ་གཏོགས་རྒྱ་གར་ནང་རྙེད་ཀྱི་མ་རེད། ཧིན་དི་སྐད་ཐོག་ཡོང་ད་དེང་སང་མང་ཐག་ཆོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བང་ལ་དེཤ་གི་ངོམ་ཚེ་ཆོག་པ་ལྟ་བུ་ཞིག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ན་ཕྱག་ལས་ཡོད་མ་རེད། ད་དེང་སང་ང་ཚོ་བོད་པའི་བསྐྱར་དུ་ཚུར་བསྒྱུར་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་100་ལྷག་དེ་ཚོ་ག་འདྲས་བྱུང་བ་རེད་ཟེར་ལོ་ཙཱ་བ་ཚོས་བསྒྱུར། དེ་ནས་བོད་ལ་བསྒྱུར་བཞག་པ། བོད་ལ་ཡར་བསྒྱུར་བཞག་པའི་བཀའ་དྲིན་གྱིས་ད་དེང་སང་རྒྱ་གར་ནཱ་ལེནྡྲ་ངོམ་སུ་ཆོག་པའི་ནོར་དེ་སུས་བདག་པོ་བརྒྱབ་པ་ཟེར་ན་བོད་པས་བདག་པོ་བརྒྱབ། བྱས་ཙང་ལོ་ཙཱ་བ་དེ་ཚོ་ཞེ་དྲག་ཕྱག་ལས་ཡག་པོ་གནང་ཡོད། བསྒྱུར་བཞག་པ་དེ་ཚོ་སྙན་པོ་ཞེ་པོ་རེད། བྱས་ཙང་ཁྱེད་རང་ཚོ་ཕ་མ་གི་སྐད་བོད་ཡིག་ཡིན་པ་ཙམ་གྱིས་འདི་བདག་པོ་རྒྱག་ཡག་དང་འདི་ལ་དོན་གཉེར་བྱེད་ཡག་དེ་ལས་འགན་ཅིག་རེད། གཉིས་ནས་ཆོས་ཡང་དག་པ་ཅིག་ཤེས་པ་བྱེད་པ་ལ་བོད་སྐད་ཡག་པོ་ཞིག་མ་ཤེས་ན་ཆོས་ཡང་དག་པ་ཤེས་ཡག་ཏོག་ཙམ་ཁག་པོ་ཡོད་རེད། དུས་ཚོད་མང་ཡོད་རེད། བྱས་ཙང་འདི་ཚོའི་གི་དོན་དག་མང་པོའི་ཐོག་ལ་ཁྱེད་རང་ཚོ་བོད་སྐད་སྦྱང་གར་ཕེབས་རེད། སྦྱངས་པ་ནང་བཞིན་ཁྱེད་རང་ཚོས་དོན་གཉེར་བྱས་བྱས་ཀྱི་གྲུབ་འབྲས་ཡག་པོ་ཞེ་དྲག་ཐོན་འདུག་འདི་ཚང་མ་དགེ་རྒན་གྱི་བཀའ་དྲིན་རེད། རྒན་ཟླ་བ་ལགས་ང་ཚོ་རིག་གཞུང་གཅེས་འཛིན་ཁང་གི་སྐུའི་གཟུངས་ནང་བཞིན་རེད། བྱས་ཙང་རྒན་ལགས་ལ་བཀའ་དྲིན་ཆེ། ང་ཚོ་ཚང་མས་རྒན་ལགས་ལ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། སྔོན་མ་ནས་ཡང་ཡང་ཞུ་གི་ཡོད། བྱས་ཙང་དེ་རིང་ཡང་བསྐྱར་དུ་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བྱས་ཙང་ད་དགེ་རྒན་དེ་འདྲའི་ཡག་པོ་ཅིག་ང་རང་ཚོ་ཁ་རྒྱུག་ཡོད། ང་རང་ཚོ་བསྙེན་བཀུར་བསགས་ཡོད། འདི་ཡ་གོ་སྐབས་ལེན་ཡ་འདི་ཁྱེད་རང་ཚོའི་ལས་འགན་རེད། བྱས་ཙང་བོད་ཡིག་ཡག་པོ་བྱས་སྦྱངས་ན་སྤྲོ་སྣང་ཅན་སྦྱང་དགོས་རེད། ང་རང་ཚོ་ཆོས་སྐད་ཐོག་ནས་བརྩོན་འགྲུས་དགེ་ལ་སྤྲོ་བྱས། ཡི་གེ་སློབ་སྦྱོང་བྱེད་དུས་སྐབས་དགའ་པོ་བྱས། འདི་ངའི་ཡུལ་སྐད་ཡིན་ད། ངའི་ཕ་མ་ཡིན་གྱི་སྐད་ཡིན་ད། ང་ཡང་དག་པ་ཆོས་ཡང་དག་པ་ཞིག་ཤེས་པ་ལ་ཡང་བོད་སྐད་ཅིག་བྱ་དགོས་འདུག་དགའ་པོ་ཅིག་སྤྲོ་པོ་ཅིག་བྱ་དགོས་རེད་གསུང་གི་ཡོད། བྱས་ཙང་འདུག་སེ་ཁྱེད་རང་ཚོ་ད་ལྟ་བར་དུ་སློབ་ཕྲུག་རྣམ་པ་རྒྱུན་དུ་ཕེབས་མཁན་ཚང་མར་ཐུགས་རྗེ་ཆེ། ཁྱེད་རང་ཚོ་ཞེ་དྲག་ཡག་པོ་རེད། ད་དུང་སློབ་སྦྱོང་ཟེར་མཁན་དེ་ལས་མཐའ་དང་མུ་ཡོད་མ་རེད། མུ་མཐུད་བྱས་ཁྱེད་རང་རྣམ་པ་ཕེབས་པ་མ་ཚད། སོ་སོ་སོ་སོའི་སྤུན་ཀྱག་ཉེ་འཁོར་ཁྱིམ་མཚེས་མི་རིགས་གཅིག་པ་ཡིན་གཅིག་མིན་གཅིག་བོད་པ་དགོས་མ་རེད། ང་རང་ཚོ་བོད་པའི་ཆོས་དང་ཡིག་ག་ཚོད་ཡི་གེ་དེ་ཚང་མ་ནང་པའི་གཞུང་རྩ་ཆེན་པོ་ཞེ་པོ་ཅིག་གི་སྦྱང་ཡག་གི་རྐྱེན་རྒྱུ་དང་རྐྱེན་གཙོ་བོ་དེ་རེད། འདིར་ཁྱེད་རང་ཚོ་ཕར་ཚུར་འབོད་སྐུལ་གནང་བ་ཡིན་ན། འདི་གི་ཁྱེད་རང་ཚོའི་ངོས་ནས་རོགས་པ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། བྱས་ཙང་འདི་ཁྱེད་རང་ཚོ་གནང་རོགས་གནང་ཞེས་ཞུ་གི་ཡོད། ད་སློབ་ཕྲུག་རྙིང་པ་གང་ལ་གང་འཚམ་ཕེབས་ཤག་ཁྱེད་རང་ཚོ་མུ་མཐུད་བྱས་ད་དུང་སློབ་སྦྱོང་གནང་། དེ་ནས་སྐབས་སྐབས་ང་རྡོ་རྗེ་གདན་ལ་རྒྱུན་རིང་པོ་བསྡད་ཀྱི་ཡིན་ཙང་དགུན་ཁ་ལ་ཡ་ཁྱེད་རང་ཚོ་མར་ཕེབས། མཆོད་རྟེན་འདི་ལ་ཡ་སྔོན་མ་ཡུལ་ཀློག་མ་ཐུབ་པ་དེ་ཚོ་ནས་ཁ་འདོན་རྒྱབ་ཅིག་གནང་བྱས་ཡག་པོ་ཞིག་ཀློག་ཐུབ་ཡོང་གི་འདུག་པ། དགའ་ཆེན་ཅིག་བྱས་བྱས་ཙང་དགའ་པོ་ཞེ་པོ་བྱུང་། ཞེ་དྲག་དགའ་པོ་བྱུང་། མུ་མཐུད་བྱས་གནང་རོགས་གནང་། དགེ་རྒན་ཡག་པོ་ཅིག་ཁྱེད་རང་ཚོའི་མདུན་ལ་ཡོད་རེད། ཁྱེད་རང་ཚོའི་བསྙེན་བཀུར་ཡོད་རེད། དེ་འདྲའི་དགེ་རྒན་བཟོད་བསྲན་ཆེན་པོ་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་རེད། དེ་ནི་ང་ཚོ་སྤྱིར་བཏང་བོད་ཡིག་གི་དགེ་རྒན་ཡང་ཏོག་ཙམ་དཀོན་པོ་འདུག་བ། དེང་སང་དེ་ཡུལ་དེ་ལ་ཁྱེད་རང་ཚོ་གོ་སྐབས་ཡག་པོ་ཟིན། ནས་རྒན་ལགས་ཁྱེད་རང་ཚོ་ཁྱིམ་ཚང་གཅིག་པའི་མི་ནང་བཞིན་བྱས་དཔེ་མ་སྲིད་ནང་ཚགས་ནང་བཞིན་བྱས་སྦྱང་བཅུག་གི་ཡོད་རེད། བྱས་ཙང་ཁོ་རང་བཀའ་དྲིན་ཆེན་པོ་རེད། དེ་རྒན་ལགས་དགེ་རྒན་ཡག་པོ་ཡིན་པས་མ་ཟད་མི་གཤིས་ཡག་པོ་ཞེ་པོ་ཅིག་དེ་ནས་བཟོད་བསྲན་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་ཚང་མའི་ཚབ་ཞུས་བྱས་བསྐྱར་དུ་ངས་ན་ང་ཚོ་ཚང་མའི་ཡིན་ད། རྒན་ལགས་ལ་མཇལ་དར་བསྐྱར་དུ་ཐུགས་རྗེ་ཆེ་ཞུ་དགོས་པ་བྱས། དེ་ནས་དེ་རིང་བོད་ཁྱིམ་དཔེ་མཛོད་ཁང་ད་འགོ་བཙུགས་ནས་ལོ་36་ཕྱིན་པ་རེད། ང་ཚོ་ཚང་མས་ངོས་ནས་ཧུར་ཐག་ཧུར་ཐག་བྱས་རེད། ད་དུང་ཡང་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་གྱི་ཡིན་གསུང་གི་ཡོད་རེད། བརྟན་བཞུགས་ཕུལ་བ་ཡིན་ན་ཡང་དེ་འདྲའི་གི་སོ་སོའི་སྐད་དང་ཡི་གེ་ཡག་པོ་ཅིག་བདག་པོ་བརྒྱབ་པ་ཡིན་ན་བརྟན་བཞུགས་གཙོ་བོ་དེ་འདི་རེད་ད། བརྟན་བཞུགས་གཙོ་བོ་དེ་འདི་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་ལ་གསེར་དང་མཎྜལ་དང་མཆོད་པ་རྫིག་པོ་ཞེ་པོ་ཅིག་མཆོད། གསེར་དང་མཎྜལ་ཞེ་པོ་ཆེན་པོ་ཞིག་འདུག་བསྣམས་བྱས་ཕེབས་དགོས་པ་ནི་སྐུ་མདུན་མཉེས་ཀྱི་རེད་ཟེར་ན་འདི་མཉེས་ཀྱི་ཡོད་མ་རེད། དེ་པར་ནང་རྫིག་པོ་ཡོད་མ་རེད། མཉེས་ཀྱི་ཡོད་མ་རེད། དོན་དག་པ་ག་རེ་བྱེད་དགོས་ཟེར་ན་ང་རང་ཚོ་ཟུང་འདྲ་པོ་ཞིག་སྐད་དང་ཡི་གེ་དེ་བདག་པོ་རྒྱག་དགོས་རེད། འདི་ཡག་པོ་བདག་པོ་རྒྱག་པ་ཡིན་ན་དེ་ནི་མི་མཚན་ཉིད་ཚང་བ་ཞིག་ཆགས་ཀྱི་རེད། བོད་པ་མཚན་ཉིད་ཚང་བ་ཞིག་ཆགས་ཀྱི་རེད། ནང་པ་ཡང་མཚན་ཉིད་ཚང་བ་ཞིག་ཆགས་ཐུབ་རེད། འོ་དེ་ང་རང་ཚོ་ཚང་མས་འབད་བརྩོན་བྱས་རོགས། ལུས་ཅན་གཅེས་འཛིན་ཁང་གིས་གང་ཐུབ་ཐུབ་ང་ཚོས་རྒྱུན་སྐྱོར་བྱས་མཐུན་རྐྱེན་སྒྲུབ་ཀྱི་ཡོད་རེད། དགེ་རྒན་བཟོད་བསྲན་ཆེ་གི་དགེ་རྒན་ཡག་པོ་ཞིག་ཡོད་རེད། སློབ་ཕྲུག་ཁྱེད་རང་ཚོ་ངོས་ནས་འདུན་པ་དང་བརྩོན་འགྲུས་རྒྱ་ལ་སྤྲོ་བ་ཡིན་བསམ་ནས་ཞེ་ཆེ་དགའ་པོ་བྱས་ནས་སློབ་སྦྱོང་ཡོད་མཁན་སྦྱང་འདོད་ཡོད་པ་དེ་ཚོ་གཅིག་སྦྱངས་ན་སླ་བ་མ་གྱུར་ན་གནས་དངོས་དེ་གང་ཡང་ཡོད་མ་རེད། སྦྱངས་པ་ཡིན་ན་མ་ཤེས་ཟེར་ཡ་དེ་འཛམ་གླིང་ནང་ཡོད་མ་རེད་ཟེར་གྱི་ཡོད་པ། བྱས་ཙང་བོད་ཡིག་དེ་དཀའ་ལས་ཁག་པོ་ག་གེ་མ་རེད་ད། དེ་ད་གིན་རྒན་ལགས་གསུངས་སོང་ཨ། དེབ་འདིའི་ཐོག་ལ་སློབ་སྦྱོང་བྱས་བྱས་ག་རེ་ཆུ་ཚོད་13་གསུངས་ 13་ལ་རེད། ཆུ་ཚོད་13་ལ་ཀློག་ཐུབ་བྱུང་རེད་གསུངས་འདུག་བ། བྱས་ཙང་འདུན་པ་ཡོད་ན། དགའ་པོའི་ཐོག་སློབ་སྦྱོང་བྱས་པས་ན་ཤེས་ཡ་ལས་སླ་པོ་ཞིག་རེད། བྱས་ཙང་འོ་དེ་ཚང་མ་གནང་རོགས་གནང་། དེ་དེ་རིང་དུས་ཚོད་བཏོན་བྱས་ང་ཚོ་སྐུ་ངོ་ལས་ཚབ་དྲུང་ཆེ་ལགས་དང་། དེ་ནས་ང་ཚོ་ལོ་སྟོད་སློབ་སྤྱི། དེ་ནས་ང་ཚོ་དེ་རང་བཙན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་དེ་ཚོགས་པ་སྐྱིད་སྡུག་ཁག་ཚང་མ་ཤར་སློབ་ཕྲུག་ཚང་མ་དུས་ཚོད་བཏོན་བྱས་ང་རང་ཚོ་རིག་གཞུང་གི་དེ་རིང་མཛད་སྒོ་ཞིག་ཡིན་བསམ་བྱས་དེར་ཕེབས་པར་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། ང་རང་ཚོ་ཚང་མས་ཚབ་བྱས་ཡང་རྒན་ལགས་མཇལ་དར་ཕུལ་ཆོག་ཐུགས་བསམ་བྱ་ནས།